བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ལ་དྭགས་ནང་གི་མཛད་འཕྲིན་ཡོངས་སུ་ལེགས་གྲུབ་ཀྱིས། དེ་རིང་སྤྱི་ཟླ་8པའི་ཚེས་26སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་སོང་བ་དང་། ད་རེས་མགོན་པོ་མཆོག་ལ་དྭགས་ནང་དུ་ཉིན་གྲངས་42རིང་བཞུགས་ཞག་མཛད་འཕྲིན་བསྐྱངས་ཡོད་པ་དེ་ནི་ད་བར་དུ་དུས་ཡུན་རིང་ཤོས་གྲས་ཤིག་ཀྱང་ཆགས་ཀྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིའི་བཞུགས་གནས་གསོལ་མགྲོན་ཁང་དུ་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བསུར་བཅར་འདུག་མགོན་པོ་གང་ཉིད་མཆོག་དེ་རིང་སྔ་ཐོག་ཞི་བ་ཚལ་ཕོ་བྲང་ནས་ཕེབས་ཐོན་མཛད་སྐབས། དད་ལྡན་མང་ཚོགས་ཀྱིས་ལག་ཏུ་མེ་ཏོག་དང་བདུག་སྤོས་མཇལ་དར་སོགས་བསྣམས་ནས་གང་ཉིད་མཆོག་ལ་ཕེབས་སྐྱེལ་ཞུས་ཤིང་། དད་ལྡན་མང་ཚོགས་ཁྲོད་མགོན་པོ་གང་ཉིད་མཆོག་ད་དུང་ཡང་ལ་དྭགས་ཀྱི་ཡུལ་དེར་བཞུགས་རོགས་བྱས་ན་བསམ་པའི་སེམས་ཚོར་ཆེན་པོ་འདུག་སྐུ་མདུན་ཕེབས་སྐྱབས་མགོན་ཆེན་པོ་དཔེ་མ་སྲིད་ཀྱི་སྨོན་ལམ་བཟང་པོ་དང་དཔེ་མ་སྲིད་ཀྱི་འཛམ་བུ་གླིང་ལ་བདེ་སྐྱིད་དང་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། ཐེངས་འདིའི་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་ལ་དྭགས་ནང་གི་ཕྱི་ནང་གི་དད་ལྡན་མང་ཚོགས་ཁྲི་ཚོ་མང་པོ་ལ་ཆོས་འབྲེལ་དང་བླང་དོར་བཀའ་སློབ་ལམ་སྟོན་རྒྱ་ཆེ་སྩལ་བར་ཐུགས་རྗེ་ཆེ་ཞུ་དང་། ལྷག་པར་དུ་ལ་དྭགས་པ་འགོ་མང་ཡོངས་བསོད་ནམས་ཅན་ཞིག་ཏུ་ཚོར་ཞིང་། སླད་ཀྱང་སངས་རྒྱས་ཁོང་ཡུལ་དེར་ཡང་ནས་ཡང་དུ་ཕེབས་ཐུབ་པའི་གསོལ་བ་སྨོན་ལམ་བཏབ་བཞིན་ཡོད་ཅེས་གསུངས་སོང་། མི་མང་གི་ནང་ལོགས་ལ་ད་དངོས་གནས་དྲང་གནས་ད་ལྟ་བཞུགས་ན་བསམ་ནས་དཔེ་མི་སྲིད་ཀྱི་ཚོར་བ་ཤུགས་ཆེན་པོ་འདུག་རེད་བ། དེ་འདུག་ཡིན་ན་ཡང་ད་ང་རང་ཚོ་ག་ལབ་དགོས་རེད། གཅིག་ད་ལྟ་བར་དུ་ད་ཟླ་བ་གཅིག་དང་ད་ཉི་མ་12བཞུགས་ཡ་དེ། སྤྱི་མཐུན་གྱི་ད་བསོད་ནམས་རེ་ཅིག་རེད་བསམ་གྱི་འདུག་གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་སྔོན་མའི་ཕྱི་ཚེས་15ཉིན་ལ་དྭགས་སུ་ཞབས་སོར་འཁོད་རྗེས། རྐང་རྒྱལ་ས་གླེ་དང་དེ་ནས་ལིང་ཤེད། ཟངས་དཀར་ས་གནས་དེ་དག་ནང་གི་ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་འདྲ་མིན་གྱི་ལྷ་ཁང་དང་ཆོས་ར་སོགས་སུ་གནས་གཟིགས་དང་། ཆོས་དད་འདྲ་མིན་གྱི་ཆོས་གྲོགས་ཚོ་དང་ལྷན་དུ་མཇལ་མོལ་གནང་ནས། འཛམ་གླིང་གི་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་དང་། རིས་སུ་མ་ཆད་པའི་ཆོས་ལུགས་ཚང་མར་གུས་ཞབས་བྱེད་དགོས་པའི་ལམ་སྟོན་དང་། ས་གནས་ཀྱི་སེར་སྐྱ་མང་ཚོགས་སྤྱི་ལ་ནང་པའི་གཞུང་ཆེན་ཁག་སློབ་གཉེར་རྒྱ་སྐྱེད་ཡིན་པ་དང་། སློབ་ཕྲུག་ཁག་སོ་སོར་བཀའ་སློབ་སྩལ་བའི་ཁྲོད། འདས་པའི་འཛམ་གླིང་དམག་ཆེན་སོ་སོའི་ལོ་རྒྱུས་ནས་ཉམས་མྱོང་བླངས་ནས། གཙོ་བོ་མ་འོངས་པ་ཕུགས་འདུན་ཡག་པོ་ཞིག་གི་ཆེད་དུ་ཤུགས་རྒྱག་གལ་ཡིན་པ་དང་། འབྱུང་འགྱུར་དུས་རབས་དེ་བཞིན་དམག་འཁྲུག་མེད་པར་ཞི་བདེ་ལྡན་པའི་དུས་རབས་ཤིག་ཡོང་ཆེད་དུ། གཞོན་སྐྱེས་སློབ་གྲྭ་བ་ཚོའི་སེམས་ནང་དུ་དམ་བཅའ་བཞག་དགོས་པ་དང་། ཁོར་ཡུག་སྲུང་སྐྱོབ་ཀྱི་བྱ་གཞག་ལ་དང་དོད་དགོས་པའི་ཐུགས་བརྩེ་བ་ཆེན་པོས་འབོད་སྐུལ་སོགས་གནང་ཡོད་པ་རེད། ལ་དྭགས་ས་ཁུལ་འདི་ཡིན་དེ་བོད་དང་ས་འབྲེལ་ཆགས་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་སེམས་པ་བཟང་པོ་བྱས་ཅིག་གི་བྱུང་རོགས་བྱས་ན། དེ་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཏན་ཏན་ཕན་གྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ལ་དྭགས་སུ་བཞུགས་ཞག་རིང་ལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨར་ཀེ་མ་ཐུར་ལགས་ཀྱིས་དབུས་པའི་རྒྱ་གར་དབུས་དང་མངའ་སྡེའི་གཞུང་དང་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁ་ཤས་ནས་མཇལ་བཅར་ཡང་ཞུས་ཡོད་པ་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་མཛད་འཕྲིན་ཡོངས་སུ་ལེགས་གྲུབ་ཀྱིས་ལ་དྭགས་ནས་ཕེབས་ཐོན་མ་མཛད་གོང་། ཁ་སང་དང་གོང་ཚེས་སོ་སོར་ཐེངས་འདིའི་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་གིས་གཙོས་པའི་ལ་དྭགས་པ་འགོ་མང་ཡོངས་ནས་མགོན་པོ་གང་ཉིད་མཆོག་ལ་ཐུགས་རྗེ་ཆེ་ཞུའི་གུང་ཚིགས་གསོལ་སྟོན་འདེགས་འབུལ་དང་བཅས། མགོན་པོ་གང་ཉིད་མཆོག་སླར་ཡང་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུ་བཞིན་འདུག་གསར་འགྱུར་ཕྱོགས་སྒྲིག་ཞུ་མཁན་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།